གཅིག་མ་གཏོགས་གཏུབ་གི་རེད་བ། ཁྱེད་ཀྲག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 ་མ་རིང་པོ་ཕྱིན། ཨོ་ཁེ། དང་པོ་པགས་པ་བཤུས་ལ་ངས་ལྟ། དེ་རིང་གཉེར་པོ་ལ་དམིགས་ཡུལ་དེ་ག་རེ་ལབ་ན། ང་རང་ཚོ་གི་གང་བྱེད་པ་ད་ནང་པ་སངས་རྒྱས་ཡིན་དུས་ཙམ་པ་ལ་ཤ་མེད་པར་ཁ་ལག་བཟོ་ཐུབ་མ་ཐུབ་པའི་དེ་ཡི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་བ། ཡིན་དུས་ཙམ་པ་ལ་ནི་དེ་རིང་དེ་ལ་དམིགས་བསལ་དགོན་པ་ལ་བཅར་བྱས་དེ་ལ་ང་ཚོ་དེ་སྐུ་ཞབས་རྣམ་པ་ཚོ་དགེ་འདུན་པ་རྣམ་པ་ཚོ་ལ་འདུག་ཞིག་ཤ་མེད་ཀྱི་ཁ་ལག་ད་ལྟ་ང་རང་གི་འདུག་མཐོང་བསྡད་པ་བྱས་རོགས་དེ་དེ་འདི་མ་ཚད་དེ་ཁ་ལག་དེ་ནང་ལོགས་ལ་ཨེ་ཤི་ཡན་གྱི་ད་ང་ཚོ་གི་བྲོ་བ་སླེབས་བསྡད་བྱས་རོགས་འོ་དེ་འདྲ་ཅིག་ངས་བཟོ་ཡ་གི་དེ་ལ་འདུག་ཞིག་བཅར་བ་ཡིན། ཐུགས་རྗེ་གནང་། དེ་ང་ཚོ་ད་ཐུག་པ་ཅིག་བཟོ་ཡ་ཡིན་པ། ཐུག་པ་དེ་ནང་ལོགས་ལ་ཨ་ནི་ད་ང་ཚོའི་གི་ཚལ་ལབ་ན་ད་ཤ་མེད་ཀྱི་ཚལ་རེད་བ། དེ་ཙམ་པ་ལ་ད་དེ་གི་ཨེ་ཤི་ཡན་གྱི་ཐུན་མོང་མ་ཡིན་པའི་སོ་ཡ། ང་ཚོའི་མུང་པོ་ནན་ལབ་ཡོད་བ། མུང་པོ་ནན་འདི་བྱས། ཨ་ནི་འདི་མཉམ་པོ་ལ་པག་ཆོའི། ཨ་ནི་འདི་ནང་བཞིན་གྱི་ཞའོ་པི་ནུ། རེད་བ། ཨ་ནི་འདི་མཉམ་པོ་ལ་དེ་རིང་གི་དམིགས་བསལ་གྱི་ད་ལྟ་ཁོ་ལ་བྲོ་བ་ཁ་ཁ་སྟོན་ཡ་བྱེད་རེད་བ། འདི་ཡི་ད་ལྟ་ཐའི་གི་བ་ཛི་ལི་ཀུམ་ལབ་བྱེད་རེད་བ། ཐའི་བ་ཛི་ལི་ཀུམ། འདི་ཁོ་རང་རང་ལ་བྲོ་བ་ཏོག་ཙམ་ཅིག་སི་པན་འདྲ་བོ་མིག་སི་ཡོད་རྒྱུ་འདྲ་བོ་བྱེད་རེད་བ། བ་ཛི་ལི་ཀུམ་ཞེས་པ་དང་ཨ་ནི་ཨིན་ཇི་གི་བ་སིལ་ལབ་བྱེད་རེད་བ། ཨི་ཊ་ལི་གི་འདི་མིན་པ་བྱས་འདི་ཐའི་ཁོ་རང་གི་བྱས། འདི་དམིགས་བསལ་གྱི་འདི་ཁ་ལག་འདི་ཐའི་རང་གི་ཁ་ལག་རེད། འདི་མཉམ་པོ་ལ་དེ་རིང་ངེད་ཀྱི་ད་ལྟ་འདི་ང་ཚོའི་གི་རའི་སི་ནུ་ཌལ་རེད་བ། འདི་ཆུ་ཚ་པོ་ནང་ལ་ངས་འདུག་བཞིན་མ་གློད་སྦངས་ནས་བཞག་བཞག་ཡོད། ད་ལྟ་འདུག་བཞིན་ཆུ་ཚ་པོ་ནང་ལ་སྦངས་ནས་བཞག་བཞག་ཡོད། ཁོ་རང་དེ་མཁྲེགས་པོ་རེད། བྱས་མ་རོགས་ཅིག་མ་བཙོས་པ་བྱས་ཁོ་འདུག་བཞིན་སྦངས་ནས་བཞག་རྗེས་ལ་ངེད་ཀྱི་ཕ་གིའི་ཝོག་ནང་ལོགས་ལ་ད་ལྟ་འདི་བཟོས་དུས་ཙམ་པ་ལ་དང་པོ་སྔོན་ལ་ཚལ་དེ་ཚོ་ཚལ་དེ་ནང་ལོགས་ད་ལྟ་ཙོང་ལི་རེད། ཙོང་མ་རིང་པོ་རིང་པོ་གཏུབ་ཡོད། ཨ་ནི་ཚལ་འདི་གཏུབ་ཡས་བྱོས་བ་འདི་དེ་འདྲ་འདྲ་བོ་ཞིག་གཏུབ་ན་ཡག་པོ་རེད། འདི་བཞིན་ལོ་མ་འདི་ཁ་ཁ་བྱས་ཁ་ཅིག་ལོ་མ་འདི་ལྗང་རིལ་རིལ་བསྡད་པ་ར་ཁ་ལག་ནང་སླེབས་དུས་ཙམ་པ་ལ་ཀོ་ལོ་རོ་ཕིལ་ལབ་ར་འཕྲོ་བརླག་མ་འགྲོ་ཡ། ཨ་ནི་འདི་ཁ་ཁ་བྱས་འདི་ཏོག་ཙམ་མང་ང་ཚོས་ར་འདི་གི་དེ་འདྲ་ཞིག་གཏུབ་བཞག་ཡོད། ཁོ་རྐང་ར་སྙིང་རྗེ་མོ་བྱས། ཨ་ནི་ང་ཚོ་མུ་ཊི་ཀེ་རེག་ལས་ཁ་ནང་དུ་གཏུབ་དུས་ཙམ་པ་ལ་ཏག་ཏག་ཤོང་ཡ་ཡོད་ཅིག་གྲི་དང་ཞིབ་པ་ཁེ་བོ་ཅིག་གཏུབ་མོ་བ་བྱས། འདི་ག་འདྲས་ཅིག་གཏུབ་དགོས་ཡོད་མེད་འདི་ཡ་ལ་ཞིག་སྟོན་ཆོག་བྱས་ར། དང་པོ་ངོས་ལ་འདུག་གཏུབ་གཏུབ་མ་གཏུབ་ངོས་ལ་ར་འདི་རྐུབ་འདི་བ་འདི་ལ་བ་འདི་ནས་ཆུང་ཆུང་ཞིག་མ་གཡུག་ར། འདི་གི་ཚད་བརྗོད་ར། ཁོ་མུན་ཀེ་རེག་ལ་ཙམ་པ་ལ་སེན་ཊི་མི་ཊར་5་ཙམ་ཞིག་ར། འདི་གམ་ཙམ་ཅིག་ག་ལ་ཁོ་འདུག་སྟེ་ར། ཨ་ནི་འདི་གི་རྗེས་ལ་ཁོ་འདུག་ཞིག་མ་ཁབ་ཤ་ཞིག་བཏང་། ཨ་ནི་འདི་དཀྱིལ་ནས་མ་འདུག་སེ་ར། ཨ་ནི་སྒང་ནས་མ་ད་ག་ནས་ཁོ་འདུག་སེ། ཨ་ནི་འདུག་ཞིག་འདུག་ར། རྗེས་ལ་ཐ་ལི་ནང་སླེབས་དུས་ཙམ་པ་ལ་ཁོ་དཔེ་ཡག་པོ་བྱས་སྦྱར་བསྡད་པ་བྱས། ཟ་དུས་ཙམ་པ་ལ་བཅུད་ཆེན་པོ་བྱས། ཨ་ནི་འདི་བརྗོད་ར། འདི་ཁ་ཁ་ལོགས་སུ་ལོ་མ་འདི་འདི་ནང་སླེབས་དགོས་ར། འདི་འདི་འདི་མཉམ་པོ་ལ། ཨ་ནི་འདི་འདི་ད་རང་འཇགས་བྱས་ཁོ་འདུག་ཞིག་ཆུང་ཆུང་དེ་འདྲ་ཞིག་འདུག་རེད། འདི་ཐ་ལི་ནང་སླེབས་དུས་ཙམ་པ་ལ་ར་འདི་མཉམ་པོ་སླེབས་ཡོད་ར། ལོ་མ་འདི་ཚོ་ཁ་ཁ་ལགས་སོ། འོ་འདུག་བྱས། ཨ་ནི་འདི་ཤ་མོ་ཤ་མོ་དུས་ལབ་ཚར་ར། ལབ་མ་སོང་། གཏུབ་སྟངས། ཤ་མོ་གཏུབ་སྟངས། ཨོ་ཤ་མོ་འདི། ཤ་མོ་དེ་མ་ར། འདི་མི་ད་འདི་ང་ཚོ་མུང་པོ་ང་ཚོ་མུང་པོ་ནན་ཤི་པྲོ་སེ་ནི་ར་ང་ཚོ་སོ་ཡ་ཤི་པྲོ། འདི་དམིགས་བསལ་གྱི་གཏུབ་དགོས་ཁེ་གུ་ཆོ་མ་ར། འདི་ཤར་རྒྱ་ཚལ་བརྔོ་དུས་ཙམ་པ་ལ་ཙོང་འདི་དང་པོ་བླུག་གི་རེད། ཨ་ནི་ཙོང་དང་པོ་བླུག་ནས་ཡ་ཏོག་ཙམ་ཞིག་གི་ང་ཚོ་སྣུམ་ནང་འདུག་ཞིག་ཏོག་ཙམ་བརྔོས་གི་ར། ནམ་ཞག་རྒྱུན་དུ་ང་ཚོ་ཙོང་བརྔོས་ནས་ཞིག་འདུག་བརྔོས་གི་ར། ཙོང་འདི་ཏོག་ཙམ་ཞིག་ཀ་ལར་སླེབས་པ་དང་འདི་བླུག་འདི་བླུག་ཚལ། འདི་འདི་གཞུག་ཏུམ་དེ་ལ་སི་ལབ་ད། ཨ་ནི་འདི་སོ་ཡ་ཤི་པྲོ་སེན་འདི་བླུག་སོ་ཡ་ཤི་པྲོ་སེན་འདི་ཡ་འདི་མཉམ་པོ་ལ་ལ་སི་འདི་མཉམ་པོ་བླུག་ན་འགྲིག་གོ། འདི་གཉིས་འདི་ཏོག་ཙམ་ལ་བླུག་ཨ་ནི་ཐུག་པ་འདི་དམིགས་བསལ་ཞིག་བཙོས་དགོས་ཡོད་མ་ར། ཨ་ནི་ཤ་འདི། དང་པོ་འདི་ད་ལྟ་ང་ཚོ་འདི་པག་ཆོའི་འདི་བླུག་རོ། འདི་ཅང་པག་ཆོའི་འདི་དང་པོ་ཏོག་ཙམ་ཞིག་གོ་ཚོས་དགོས་ཀྱི་ར། ཨོ་འདི་གི། འདི་ངས་བྱས། ཨ་ནི་ཤ་མོ་རྗེས་ལ་བ། ཨོ། ཙོང་འདི་དང་ཤོས་བྱས། འདི་གཉིས་པ་བྱས། ཨ་ནི་ཤ་མོ་འདི། ཨོ་ཁེ། གསུམ་པ་འདུག་ཨེ་བྱས། བང་བྲིས་པ་ཅན་ཙོང་དང་ཤོས་ཏོག་ཙམ་ཞིག་བརྔོས། ཙོང་འདི། ལགས་སོ། ཙོང་འདི་གི་བྲོ་བ་སྡུག་ཅག་འདི་ཕར་ཡལ་འགྲོ་ར། ལགས་སོ། ཨ་འདི་རྗེས་ལ་འདི་དམིགས་བསལ་གྱི་ཞུ་བརྔོས་དགོས་ཡོད་མ་རེད། འདི་འདི་ཚོ་བརྔོས་དགོས་ཡོད་མ་རེད། ག་ཅི་ལབ་ན་ཁོ་དམིགས་བསལ་གྱི་བཅུད་འདི་ནང་ལོགས་བསྡད་པ་ལ་མང་པོ་བཙོས་ན་ཨ་ནི་ཁོ་བྲོ་བ་ཁོའི་གི་བཅུད་འདི་ཚང་མ་རྣམ་པ་ཕིར་ཁོ་འཕྲོ་བརླག་འགྲོ་གི་ཡོད་ལབ་གོ། ལགས་སོ། འདི་གི་ཁོ་བཅུད་ཆེན་པོ་བསྡད་པ་ལ་ཁོ་ཏོག་ཙམ་ཞིག་ཧོབ་རོབ་རོབ་ཞིག་དགོས་རེད་ད། ལགས་སོ། ཨ་ནི་ཤ་མོ་འདི་གཏུབ་ཡ་བརྗོད་ར། འདི་གཏུབ་དུས་ཙམ་པ་ལ་ཁོའི་གི་སྦོམ་ཕྲ་ལ་ལྟ་ནི་དམིགས་བསལ་གྱི་རེ་འདྲ་བོ་ཞིག་གཏུབ་ན་ཡག་པོ། སྦོམ་རེ་འདྲ་བོ་ཞིག་ལགས་སོ། ཞེ་དྲག་ཆེན་པོ་མེད་པ་བྱས། ཨོ་ཞེ་དྲག་ཆེན་པོ་མེད་པ་བྱས། ཆུང་ཆུང་། ཨ་ནི་ཁ་ནང་སླེབས་དུས་ཙམ་པ་ལ་འདུག་བྱས། ཨ་ནི་ཁོ་དགོས་ཡ་དེ་འདྲ་འདྲ་བོ་ཞིག་ད། ཚང་མ་གཅིག་པ་གཅིག་པ་འདྲ་བོ་ཞིག་ད། ཆེ་ཆུང་གཅིག་པ། ཨོ་ཆེ་ཆུང་གཅིག་པ་གཅིག་པ་འདྲ་བོ་ཞིག་ཨོ་དེ་འདྲ་འདྲ་བོ་ཞིག་ཨ་ནི་འདི་ལ་ད་ཁྱད་ཆོས་ཆེ་ཤོས་འདི་ག་རེ་ལབ་ན་ཁོ་འདི་དམིགས་བསལ་གྱི་བྲོ་བ། ང་ཚོའི་ནང་འདི་ནང་ལ་དམིགས་བསལ་གྱི་སྨན་སྣ་དེ་འདྲ་ཞིག་མང་པོ་གས་ཁུ་ཅིག་མེད་པ་ཅིག་ཡོད་རོ། ད་ང་ཚོ་སེ་སམ་ཨོ་ཡིལ་ལབ་རོ། ཨོ། སེ་སམ་ཨོ་ཡིལ་དང་ཨ་ནི་སོ་ཡ་སོ་སི། ལགས་སོ། འདི་གཉིས་ཀྱི་བྲོ་བ་དང་མེན་འདི་གསུམ་འདི་གི་བྲོ་བ་འདི་ར། འདི་གསུམ་འདི་གི་བྲོ་བ་བརྗོད་རོ། འདི་གསུམ་འདི་གི་ད་འདི་ཁ་ལག་གི་བྲོ་བ་གང་ཚང་ད་འདི་གསུམ་ནང་ཐོན་གོ་ར་ད། འདི་གསུམ་འདི་ད་མེན་འདི། འདི་ག་རེ་ཡིན་ན་འདི་ད་ལྟ་ག་ཡོད་ན་ཅིག་བླུགས་སོ། ལའོ་འདི་དེ་ལ་ཡིན་ན་མུང་གི་བོ་ནན་ལབ་རེད་བ། ཨོ་ད་ཁ་ཤས་ཀྱིས་ལབ་ན་འདི་སོ་ཡ་ཤི་པོ་སེ་ནན་ལབ་རེད། ད་འདི་ཨེ་ཤི་ཡའི་ནང་ད་དེ་ང་ཚོ་ཐའི་དང་རྒྱ་མི་དང་སི་ད་ཧྥི་ལི་པིན་ཚང་མས་འདི་བེད་སྤྱོད་གཏང་གི་འདུག་བ། ད་འདི་ཙམ་པ་ལ་དེ་རིང་འདི་ཁ་ལག་འདི་དམིགས་བསལ་ཁོ་རང་རང་གི་ད་ལྟ་ཁྱད་ཆོས་འདི་ཕ་གི་ཨེ་ཤི་ཡན་ཁོ་རང་རང་གི་འདི་ཙམ་པ་ལ་ཨ་ནི་འདི་དེ་རིང་ཨོ་རི་ཇི་ནལ་འདྲ་བོ་ཅིག་ད་ཨ་ནི་མ་ས་ལ་ང་ཚོ་ལ་འོ་ལ་ཤ་མེད་མེད་པའི་གི་ཁ་ལག་འདི་ནང་ལོགས་ལ་ཨ་ནི་ད་འདི་ཚལ་ར་འོ་ལ་ཚལ་འདི་དམིགས་བསལ་གྱི་ད་ཨེ་ཤི་ཡ་ཁོ་རང་རང་གི་ཊི་པི་ཀལ་ལ་སིག་ཞིག་ལ་འོ་ལ། འོ་འདི་འདྲ་ཆ་འདི་ཟ་དུས་ཙམ་པ་ལ་ཁོ་ཏེས་ཤིག་བཙོས་དུས་ཙམ་པ་ལ་ཡང་འདི་བེད་ཁོ་ར་དང་པོ་སྔོན་ལ་མ་བླུགས་པ་ཞིག་འདི་གཉིས་མཉམ་པོ་བླུགས་དགོས་རེད་བ། ལོ་མ་འདི་དང་མཉམ་པོ་ལ། དེ་དུས་ཙམ་པ་ལ་ཁོ་གི་ཏེས་ཤིག་ཧྲོབ་སི་ཁོ་རེ་འདི་དང་པོ་སྔོན་ནས་འདི་ཚོ་མཉམ་པོ་ལ་སྔོན་ལ་རྒྱུན་རིང་པོ་ཅིག་བཙོས་པ་ཞིག་ན་ཁོས་གི་བེད་ཁོ་ར་ཉོག་ཉོག་ཆགས་འགྲོ་རེད་བ། ཁོ་ཏེས་ཤིག་བིས་ལ་ང་ཚོས་དེ་ལ་ན་སུད་སི་ལ་བ་ཞིག་ན་བིས་བིས་ལ་དུས་ཙམ་པ་ལ་ཏེས་སོ་རྒྱག་དུས་ཙམ་པ་ལ་ཏེས་ཤིག་ཧྲོབ་ལ་བརྗོད་ན་ཨ་ནི་དཔེ་ཡག་པོ་རེད་ད་འདི། འདི་པ་ལག་རེད་བ། འདི་པག་ཅོའི་རེད་བ། འདི་པག་ཅོའི་དང་ད་ལྟ་འདི་གི་ལོ་མ་འདི་རེད། ང་ཚོ་འདི་བ་ཛི་ལི་ཀུམ་ལོ་མ་འདི། ཁོ་གཉིས་མཉམ་དུ་བཞག་ལོ་མ་འདུག་སེ་བཞག་རེད་བ། ཁོ་ལ་ཨ་སི་ལ་ཁོ་ཁ་ལག་འདི་ཚ་པོ་འདི་ནང་ལ་འདུག་སྒང་ལ་བླུགས་རེད་བ། ཏེས་དཀྲུག་དཀྲུག་བཏང་ཡང་གཅིག་པོ་ཅིག་ལགས། སྤྱིར་བཏང་ཁོ་རང་གི་གང་ཅི་འདི་པ་ར་ལ་ལ་ཀ་བརྗེད་ཤག་འདི་ཐའི་བ་ཛི་ལི་ཀུམ་ཅིག་རེད་བ། ཐའི་བ་ཛི་ལི་ཀུམ་འདི་ཐའི་ལེན་ནང་རང་རེད། ཐའི་ལེན་རང་གི་ད་ཨོ་རི་ཇི་ནལ་ལ་བ་ཁོ་རང་ཚོ་གི་ད་རང་གི་ལུང་པའི་གི་འདི་ཁ་ལག་ཐའི་གི་ཁོ་རང་ཚོ་གི་ད་ཐའི་ང་ཚོ་ཡིན་ན་ཐའི་ཀ་རི་ག་རི་ཡིན་པར་འདི་བེད་སྤྱོད་བཏང་གི་རེད་བ། ད་འདི་ཁོ་རང་ཚོ་ཨོ་རི་ཇི་ནལ་ཁོ་རང་ཚོ་རང་གི་བ་ཛི་ལི་ཀུམ་འདི་རེད། ཡིན་ནའི་འདི་ཡི་རྒྱ་གར་དང་ཨ་ནི་ད་འཛམ་གླིང་ཡུལ་གྲུ་ཁག་གཞན་པ་དེ་བ་ལ་ལས་ཤིག་ཡོད་ས་མེད་པ་དང་ཡང་དེ་འདྲ་མ་རག་པ་དེ་འདྲ་ཡིན་པར་བྱས་ན་འདི་གི་ཚབ་ལ་སོ་ནམ་དཔེ་མཛོད་འདི་ཡང་བའོ་རེད། བྲོ་བ་དཔེ་ཡག་པོ་ཡོད་རེད། ཨ་ནི་སོ་ནམ་དཔེ་མཛོད་ང་ཚོ་སོ་ནམ་དཔེ་མཛོད་ནི་ཧོ་གུ་ར་ཚང་མ་ཀོ་རི་ཡ་ནས་ལོ་ར་ད་ནི་ཡང་ད་ནི་ཡང་རང་རེད། ད་འོ་འདི་བེད་སྤྱོད་བཏང་བ་བྱས་ན་མ་ནི་བྲོ་བ་ཁྱད་པར་ཅི་ཡོད་མ་རེད། འདི་གི་ཏེས་ཤིག་ཨེ་ཤི་ཡ་གཅིག་པོ་ཅིག་མིན་པ་ལམ་སང་སོ་སོ་སོ། འདི་ག་ཅིག་ན་ན་རོ་ང་འདི་ག་ཅིག་བཟོ་འགྲོ་མི་འདུག་མགྱོགས་པོ་བཟོ་ངོ་བཟོ་འགྲོ་མི་འདུག་འདི་གི་རྩིས་བྱེད་རོ། འདི་ཆད་འགྲོ་ན་དཔེ་ས་ར་འདི་ཁ་ལག་ཨེ་འདྲ་དགོས་རོ། དུམ་བུ་དུམ་བུ་ཚང་མ་ཧོར་ཧོར་ལ་འདུག་ང་གཞན་པ་ཆད་རྒྱུ་རྐྱང་ཡིན་ན་ཞག་པོ་ཡོད་མ་རེད། འདི་གི་ཁ་ལག་འདི་ཚོ་འདྲ་བོ་འདི་ཚོ་རོ་དངོས་གནས་གཟུགས་པོ་ལ་ཕན་ཟ་དུས་ཙམ་པ་ལ་རོ་རྒྱུན་རིང་པོ་བཙོས་ནས་བཞག་མ་དགོས་པ་བྱས། འཇག་འཇག་ཆགས་མ་དགོས་པ་བྱས། འདི་གི་རོ་ཁ་ལག་འདི་ཚོ་ཟ་དུས་ཙམ་པ། ཁོ་མཁྲེགས་པོ་འདྲ་ཞིག་དགོས་རོ། ཨོ་མ་ཟ་ཨེ་ཅིག་ཁོ་ཨེ་ཅིག་ཁ་ནང་འགྲོ་དུས་ཙམ་པ་ལ་རོ་ཨ་ནི་འདི་ཨེ་འདྲ་མེད་པ་བྱས་རོ། སྔོན་ལ་བཙོས་རོ་རྒྱུན་རིང་པོ་བཞག་གི་རོ་འདི་ཚང་མ་ཧ་ཆ་རེ་རེ་ཨེ་འདྲ་རྩ་པ་རྩ་པ་ཐུག་འཐེན་དུ་འགྲོ་ཆ་རུ། ཨ་ནི་ལ་ལ་ཨ་ལེ་སྣུམ་བླུགས་ཚར་རོ། ཨ་ད་ཏེས་པ། སྣུམ་གསུམ་ལ་རོ་མི་གསུམ་ལ་འདི་གམ་བྱས། ཨ་ནི་ད་དུ་ཆ་རོ་ཚང་མ་ཏེ་ཅིག་མི་མཐོང་གི་རོ། འདི་གཉིས་འདི་ལ་བྱས། སྣུམ་འདི་དང་པོ་ངོ་ལ་ཡ། ད་སྣུམ་འདི་བླུགས་ཚར་རེད་བ། སྣུམ་འདི་ནམ་བར་9་བཏང་ཤག་ཡོད། སྣུམ་འདི་ཡར་ཚ་བོ་ཆགས་པ་དང་འདི་བཟོས་དེ་ལས་ལ་འདི་ཁ་ལག་འདི་ཚང་མ་རེད་བ། གཏུབ་དུས་ཚང་མ་དུས་ཚོད་ཏེས་འགོར་ཡ་ཡོད་བྱས། བཟོས་དུས་ཚང་མ་ར་དཔེ་ལས་སླ་པོ་རེད། སྣུམ་དེ་ལ་ངས་སན་ཕ་ལ་ཝར་ཏེས་བླུགས་ཡིན། ཨ་འདི་པོ་ལ་སེ་སམ་གི་སྣུམ་བྱས་རོ། ད་མེན་འདི་གི་བྲོ་བ་དེ་ད་འདི་དང་འདི་གཉིས་འདི་གི་བྲོ་བ་དེ་རོ། སོ་ཡ་སོ་སི། འདི་གཉིས་ཀྱི་བྲོ་བ་དེ་རེད། ཀ་ལར་ཏིག་ཏེས་ཏིག་ཐོན་ཡ་ད། འདི་བསམ་པ་ད་ལྟ་འདི་བཟོས་ཚར་བ་དང་ཕ་གིར་བླུགས་ཚར་བ་ཁྱེད་རང་འདི་བཟོས་ཚར་བ་དང་ངས་ཕ་གིར་བླུགས་བཞག་རོ། ཨོ་དེ་རེད། འདི་བཟོས་ཚར་བ་དང་འདི་རུ་ཨ་འདི་བཙོང་འདི་རུ་བ། བཙོང་འདི་ཟ་ལ་ར་ཏེས་ཤིག་ཀ་ལར་ཐོན། ཀ་ལར་ཐོན་ཚར་བ་དང་རང་བྱང་བ་ར་ཤ་མོག་འདི་བླུགས། ཤ་མོག་འདི་བླུགས་ཚར་བ་དང་ར། འདི་པག་ཅོའི།